འོ་དེ་འདྲའི་རེད། ད་དེ་ནས་མ་ཞེས་གསུངས་སོ། དེ་ནས་མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ་ནི་བཤེས་སྤྲིང་ལས། རིག་པའི་བདག་ཉིད་ཉིན་པར་མཐའ་དག་དང་། མཚན་མོའང་ཐུན་གྱི་སྟོད་སྨད་འདས་ནས་ནི། གནས་ཚེའང་འབྲས་བུ་མེད་པར་མི་འགྱུར་བར། དྲན་དང་ལྡན་པར་དེ་ལ་དེ་དག་བར་དུ་བསྣོལ་ཞེས་གསུངས་པས། ཉིན་མོ་ཧྲིལ་པོ་དང་། མཚན་མོའི་ཆ་སྟོད་སྨད་གཉིས་ཐུན་གྱི་ངོ་བོ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་བསྟན་པས་ཆགས་པ་དང་འདུག་ནས། སྒྲིབ་པ་ལྔ་ལས་སེམས་ཡོངས་སུ་སྦྱངས་པའི་དོན་དང་ལྡན་པར་བྱ་བ་སྟེ་སྔར་བཤད་པ་ལྟར་རོ། འདི་དང་དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་གསུམ་ལ། ཐུན་གྱི་ངོ་བོ་དང་ཐུན་མཚམས་གཉིས་ཀའི་ཆོས་ཡོད་པས་འདིར་ཐུན་མཚམས་རྣམས་བཟུང་ངོ་། ཉལ་བའི་ཀུན་སྤྱོད་ནི་ཐུན་མཚམས་ཡིན་པས་དེ་ཡང་དོན་མེད་དུ་མི་བཏང་བར་བྱའོ། དེ་ཇི་ལྟར་བྱ་བ་ནི་ཉིན་མོ་དང་མཚན་མོ་ལ་ཆ་གསུམ་དུ་བྱས་པས། མཚན་མོ་ཆ་གསུམ་ཕྱེ་བའི་ཆ་སྟོད་ལ་དགེ་བའི་བྱ་བས་དུས་འདའ་བར་བྱས་ནས། ཆ་བར་པ་ད་ནམ་ཕྱེད་ད་ག་ད་ཅིག་ཆུ་ཚོད་མ་གཏིང་སྨུག་རུ་ཆགས་པའི་ཁ་ཐུག་ལ་ཆ་བར་པ་ལ་བབས་པའི་ཚེ་ཉལ་བར་བྱ་སྟེ། ཉལ་དགོས་ཡག་གི་རྒྱུ་མཚན་དེ་ད་ལྟ་ང་རང་ཚོའི་ལུས་འདི་ཡང་ཅིག་གཉིད་ཀྱི་ཟས་ཀྱིས་འཚོ་དགོས་ཡག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཉིད་ཀྱིས་རྒྱས་པར་བྱ་བའི་འབྱུང་བ་རྣམས་གཉིད་ཀྱིས་རྒྱས་པར་བྱ་བའི་ཕྱིར་རོ། དེ་ལྟར་ལུས་དེ་བརྟས་ན། ལུས་དེ་བརྟས་པའམ་འཕེལ་བའམ། ག་སོགས་རེད། ལུས་ག་སོགས་རེད། ལུས་རྒྱས་ན་ཟེར་ད། ལུས་བརྟས་ན་དགེ་བའི་ཕྱོགས་ལ་བརྩོན་འགྲུས་གཉིས་བྱ་བ་ལ། རྟག་སྦྱོར་དང་གུས་སྦྱོར་ཟེར་བའི་བརྩོན་འགྲུས་གཉིས་ཡིན་པ་རེད། གུས་རྟག་སྦྱོར་བའི་བརྩོན་འགྲུས་གཉིས་བྱ་བ་ལ་ཤིན་ཏུ་ལེགས་སུ་རུང་ཞིང་ཕན་པ་ཡང་འགྱུར་རོ། ཉལ་བའི་ཚེ་ན་གནས་ཁང་ནས་ཕྱིར་བྱུང་སྟེ་རྐང་པ་བཀྲུས་ནས་ནང་དུ་ཞུགས་པ་དང་གློ་གཡས་པ་ཕབ་སྟེ། ད་འདི་རྒྱ་གཞུང་ནང་ལ་ཡོད་རེད། རྒྱ་གར་ཚ་བའི་ལུང་པ་རེད། འདི་གསུང་གི་ཡོད་རེད། ད་ང་རང་ཚོ་བོད་པ་ཡང་དེ་ཏག་ཏག་རེད་དང་མ་རེད་ཟེར་རེད། གནས་ཚུལ་ཁ་ཁ་རེད། ཞུགས་པ་དང་གློ་གཡས་པ་ཕབ་སྟེ་རྐང་པ་གཡོན་པ་གཡས་པའི་སྟེང་དུ་བཞག་ནས་སེང་གེ་དང་ཉལ་བར་བྱའོ། སེང་གེ་དང་ཉལ་བ་ནི་ཇི་ལྟར་དུད་འགྲོ་ཐམས་ཅད་ཀྱི་ནང་ན་སེང་གེ་ནི་ལུས་རྩལ་ཆེ་བ་དང་སེམས་སེང་གེ་མཐོ་བ་དང་བརྟན་པའི་ཕ་རོལ་གནོན་པ་བཞིན་དུ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་ཡང་རྩལ་ཆེ་བ་སོགས་ཀྱིས་ཕ་རོལ་གནོན་ཅིང་གནས་པའི་སེང་གེ་བཞིན་དུ་ཉལ་གྱི་ཡི་དྭགས་དང་ལྷ་དང་འདོད་པ་ལ་སྤྱོད་པ་དག་གི་མི་ཉལ་སྟངས་ནི་དེ་ལྟ་མིན་ཏེ། དེ་དག་ཐམས་ཅད་ལེ་ལོ་ཅན་བརྩོན་འགྲུས་ཞན་པ་ཕ་རོལ་གནོན་པ་བྱུང་བའི་ཕྱིར་རོ། རྣམ་གྲངས་གཅིག་ཏུ་ན། གློ་གཡས་པས་སེང་གེ་བཞིན་དུ་ཉལ་བ་ནི་ཆོས་ཉིད་ཀྱིས་ལུས་ལྷོད་པར་མི་འགྱུར་བ་དང་གཉིད་ལོག་ནའང་དྲན་པ་མི་བརྗེད་པ་དང་གཉིད་སྟུག་པོར་མི་འགྱུར་བ་དང་རྨི་ལམ་སྡིག་པའམ་ངན་པ་མི་རྨི་བ་ཡིན་གྱི་དེ་ལྟ་མ་ཡིན་པར་ཉལ་བ་ནི་སྔ་མ་བཞི་ལས་ལྡོག་པའི་ཉེས་པ་ཐམས་ཅད་འབྱུང་བའོ། བསམ་པ་ཇི་འདྲ་བས་ཉལ་བ་ལ་བཞི་ལས། སྣང་བའི་འདུ་ཤེས་ནི་འོད་ཀྱི་མཚན་མ་ལེགས་པར་བཟུང་སྟེ་འོད་དང་ལྡན་པའི་སེམས་ཀྱིས་ཉལ་ཏེ་དེས་གཉིད་ལོག་པའི་ཚེ་སེམས་ལ་མུན་པ་མི་འབྱུང་ངོ་། དྲན་པ་ནི་ཆོས་དགེ་བ་དོན་དང་ལྡན་པ་མཉན་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བའི་དྲན་པ་གཉིད་དུ་མ་སོང་གི་བར་དུ་རྗེས་སུ་འབྲང་བ་བསྟན་པའོ། དེས་ནི་གཉིད་ལོག་པའི་ཚེ་ཡང་མ་ལོག་པ་དང་འདྲ་བར་ཆོས་དེ་དག་ལ་སེམས་བརྟན་པས་ལན་མང་དུ་རྗེས་སུ་འཇུག་པར་འགྱུར་བ་དེ་མདོར་ན་གཉིད་ཀྱི་ཚེ་ཡང་དགེ་སྦྱོར་སྐྱོང་བའོ། ཤེས་བཞིན་ནི་དེ་ལྟར་དྲན་པ་བསྟེན་པའི་ཚེ་ཉོན་མོངས་པ་གང་རུང་བྱུང་ན་དེ་ཤེས་ནས་དང་དུ་མི་ལེན་ཞིང་སྤོང་བར་བྱེད་པའོ། ལྡང་བའི་འདུ་ཤེས་ནི་གསུམ་ལས་པའི་དང་པོ་ནི་རྣམ་པ་ཐམས་ཅད་དུ་གཉིད་ཀྱིས་ནོན་པ་ལ་སེམས་ཤོར་བར་མི་བྱེད་པར་བརྩོན་འགྲུས་ཀྱིས་ཟིན་པའི་སེམས་ཀྱིས་རི་དྭགས་བཞིན་དུ་ཐུམ་འཕྲད་ཀྱིས་ཉལ་བའོ། དེས་ནི་གཉིད་མི་འཐུག་ཅིང་ལྡང་བའི་དུས་ལས་མི་ཡོལ་བར་སད་པར་ནུས་སོ། གཉིས་པ་ནི། ཀྱེ་མ་བདག་གིས་སངས་རྒྱས་ཀྱིས་གནང་བའི་མི་ཉལ་བ་ཐམས་ཅད་བསྒྲུབ་པར་བྱའོ་སྙམ་ནས་དེ་སྒྲུབ་པའི་ཆེད་དུ་འབད་པ་ཆེན་པོས་ཚིག་དེ། དེ་ཡང་ད། འདི་ཡིན་པ་ཉལ་ས་ཡིན་པ་ཡོད། ཉལ་སའི་ཚིག་ཁོ་ར་ཇི་མ་ཇི་བཞིན་རེད་ཤག་འདི་ཇི་མ་ཇི་བཞིན་དྲངས་བཞག་པ་དེ། ཉལ་ས་རང་གི་ཚིག་ཉལ་སའི་ཚིག་དེ་འདི་འདྲ་ཞིག་འདུག་དེ་དེ་ལྟར་གྱུར་ནས་མི་ཉལ་བ་དེ་ཉིད་ལས་བརྩམས་ཏེ། མི་ཉལ་བ་དེ་ཉིད་ལས་བརྩམས་ཏེ། སངས་རྒྱས་ཀྱིས་རྗེས་སུ་གནང་བའི་མི་ཉལ་བ་ཐམས་ཅད་བསྒྲུབ་པར་བྱའོ། ཉལ་སའི་ཚིག་ཁོ་ར་རེད། འོ་དེ་ད་ག་རང་འདུག་ག་ཀྱེ་མ་བདག་གིས་སངས་རྒྱས་ཀྱིས་གནང་བའི་མི་ཉལ་བ་ཐམས་ཅད་བསྒྲུབ་པར་བྱའོ་སྙམ་ནས། དེ་སྒྲུབ་པའི་ཆེད་དུ་འབད་པ་ཆེན་པོས་འདུན་པ་བསྐྱེད་པའོ། དེ་ནི་སངས་རྒྱས་ཀྱིས་གནང་བའི་སེང་གེའི་ཉལ་སྟངས་ལས་ལྷག་ཆད་མེད་པར་ཉལ་ལོ། གསུམ་པ་ནི། རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་ནང་ལ་ཡང་དྲིས་ལན་གཅིག་ནང་ལོགས་ལ་འདི་བཀའ་འདྲི་ཞུས་འདུག་ག་མི་གཅིག་གིས་ལམ་རིམ་ཆེན་མོའི་ཚིག་འདི། ཀྱེ་མ་བདག་གིས་སངས་རྒྱས་ཀྱིས་གནང་བའི་ཉལ་བ་ཐམས་ཅད་མིན་འགྲོ། མི་ཉལ་བ་ཟེར་ཡ་དེ། ད་ལྟ་ཉལ་ལུགས་བཤད་པའི་སྐབས་ཡིན་ཙང་ཉལ་བ་ཐམས་ཅད་བསྒྲུབ་པར་བྱའོ། ཇི་ལྟར་ཉལ་བའི་ཚུལ་གང་གསུངས་པ་དེ་རྣམས་བསྒྲུབ་པར་བྱའོ་ཟེར་ཡ་མིན་འགྲོ། དེ་འདྲ་བཀའ་འདྲི་ཞུས་འདུག་ག་འདི་མ་རེད། མི་ཉལ་བ་ཟེར་ཡ་དེ་རེད་ཟེར་འདི་འདྲ་གསུངས་བཞག་ཁ་སང་ཉལ་སའི་ནང་ལ་ཚིག་ད་ག་རང་ཇི་མ་ཇི་བཞིན་འདུག་ཟེར། ཉལ་སའི་ཚིག་ཁོ་ར་རེད། ཐོགས་མེད་ཀྱི་གསུང་། གསུམ་པ་ནི། ཇི་ལྟར་བདག་གིས་དེང་མི་ཉལ་བར་དམ་པ་དགེ་བའི་ཆོས་རྣམས་བརྩོན་པས་བསྒྲུབས་པ་ལྟར། སང་ཡང་དེ་ལྟར་བྱའོ་སྙམ་དུ་སེམས་པའོ། དེས་ནི་དགེ་བ་ལ་འདུན་པ་རྒྱུན་མི་འཆད་པར་བྱེད་དེ། བརྗེད་ངས་ན་གོང་ནས་གོང་དུ་སྒྲུབ་པའི་ཕྱིར་བརྩོན་པར་བྱེད་དོ། ཟས་དང་ཉལ་བའི་ཀུན་སྤྱོད་འདི། ཁ་ན་མ་ཐོ་བ་མེད་ཅིང་དོན་ལྡན་དུ་སྤྱོད་པ་བྱུང་ན། ཚེ་དོན་མེད་དུ་འདའ་བ་དུ་མ་ཞིག་ཁེགས་པར་སྣང་བས། འཕགས་པ་ཐོགས་མེད་ཀྱིས་མདོ་དྲངས་ཏེ། ཉན་སར་ཇི་ལྟར་གཏན་ལ་ཕབ་པ་ལྟར་བཤད་པ་ཡིན་ནོ། དེ་ལྟར་ན་དངོས་གཞིའི་སྐབས་ཀྱི་སྐྱོང་ཚུལ་ཐུན་མོང་མ་ཡིན་པ་མ་གཏོགས་པ། སྦྱོར་བ་དང་དངོས་གཞི་དང་མཇུག་དང་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། འདི་ནས་བཟུང་སྟེ་ལྷག་མཐོང་གི་བར་གྱི་དམིགས་རྣམ་གང་སྐྱོང་ཐམས་ཅད་ལ་སྦྱར་བར་བྱའོ། ཐུན་མཚམས་སུ་ཇི་ལྟར་བྱ་བ་བཤད་ཟིན་ཏོ། གཉིས་པ་སྐྱོང་ཚུལ་དེ་ལ་ལོག་རྟོག་དགག་པ་ནི། གསུང་རབ་དགོངས་འགྲེལ་དང་བཅས་པའི་གཞུང་ཆེན་མོ་རྣམས་མན་ངག་ཏུ་བྱ་བ་ལ་བློ་ཁ་མ་ཕྱོགས་པ་རྣམས་ན་རེ། ལམ་བསྒོམ་པའི་ཚེ་ཡུལ་ལ་ཡང་ཡང་མི་དཔྱོད་པར་འཇོག་སྒོམ་ཁོ་ན་བྱ་སྟེ། སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱོད་པ་ནི་ཐོས་བསམ་གྱི་སྐབས་ཡིན་པའི་ཕྱིར་དང་། རྟོག་པ་རྣམས་ནི་མཚན་མར་འཛིན་པ་ཡིན་པས་འཚང་རྒྱ་བ་ལ་གེགས་བྱེད་པའི་ཕྱིར་རོ་ཞེས་ཟེར་རོ། ད་འདོད་པ་གཉིས་བཀོད་ནས་སྒོམ་རྒྱབ་པའི་ཁ་ཐུག་ལ་ཡ། ད་དངོས་གནས་སེམས་ལ་བཟོ་བཅོས་རྒྱག་སྐབས། ལག་ལེན་བཀལ་ཡག་སྐབས་རེད། དེ་དུས་འཇོག་སྒོམ་བྱེད་རྒྱུ་རེད་མ་གཏོགས་ཡང་ཡང་དཔྱད་པ་བྱེད་ཡག་མ་རེད་བ། དཔྱད་པ་བྱེད་ཡག་དེ་ཐོས་བསམ་གྱི་སྐབས་ལ་དཔྱད་པ་བྱེད་ཡག་རེད་མ་གཏོགས་སྒོམ་པའི་སྐབས་ལ་དཔྱད་པ་བྱེད་ཡག་མ་རེད་ཟེར་ནས། འདོད་པ་གཅིག་འདོད་པ་གཅིག་དེ་བསམ་བློ་བཏང་ནས་དཔྱད་པ་བྱས་ཟེར་མཁན་དེ་རྣམ་རྟོག་རྒྱ་སྐྱེད་ཡོང་གི་ཡོད་རེད། དེ་གིས་ནི་ག་ཚོད་ཕ་གི་འཛིན་པ་རྒྱ་སྐྱེད་ཡོང་གི་ཡོད་རེད། དེ་སྐྱོན་ཡོད་རེད་ཟེར་ཡག་གཅིག་གཉིས་བྱས་ནས། ད་དེ་འདྲ་འདྲ་བོའི་འདོད་པ་བཀོད་བཞག་པ་དེ་ལ་ད་ལན་སྐྱོན་གྱི་ཡོད་རེད། འདི་ནི་ཉམས་ལེན་གྱི་གནད་གཏན་ནས་མ་རྟོགས་པའི་ཅལ་ཅོལ་ཆེན་པོ་ཡིན་ཏེ། མདོ་སྡེ་རྒྱན་ལས། འདི་ནི་དང་པོར་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་གོམས་ལས། ཡང་དག་དོན་ཡོད་ཡེ་ཤེས་འབྱུང་། ཞེས་ཐོས་པའི་དོན་རྣམས་བསམ་བྱུང་གི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡིད་ལ་བྱེད་པ་ལས། ཡང་དག་པའི་དོན་མངོན་སུམ་དུ་རྟོགས་པའི་སྒོམ་བྱུང་འབྱུང་བར་གསུངས་པའི་ཕྱིར་རོ། དེས་ན་གང་ཉམས་སུ་བླང་རྒྱུ་དེ་དང་པོར་གཞན་ལས་མཉན་ནས་གཞན་སྟོབས་ཀྱིས་ངེས་པར་བྱེད། དེ་ནས་ཐོས་པའི་དོན་དེ་རང་གིས་ལུང་དང་རིགས་པས་ཚུལ་བཞིན་དུ་བསམས་ཏེ་རང་སྟོབས་ཀྱིས་ངེས་པར་བྱེད། དེ་ལྟར་ཐོས་བསམ་གྱིས་ངེས་པར་བྱས་ཏེ་ཐེ་ཚོམ་དང་བྲལ་བ་ན་ཡང་དང་ཡང་དུ་འདྲིས་པར་བྱེད་པ་ལ་གོམས་པ་ཞེས་ཟེར་བས། ཡང་ཡང་དཔྱད་ཀྱིན་གོམས་པ་དང་མི་དཔྱོད་པའི་འཇོག་སྒོམ་གཉིས་ཀ་བཀོད་དེ་ཐོས་བསམ་གྱིས་གཏན་ལ་ཕབ་པ་དེ་ལ་མི་དཔྱོད་པར་འཇོག་པ་དང་སོ་སོར་རྟོག་པས་དཔྱད་ནས་གོམས་པ་གཉིས་ཀ་སྣང་བའི་ཕྱིར་རོ། དེས་ན་སྒོམ་ཐམས་ཅད་འཇོག་སྒོམ་དུ་འདོད་པ་ནི་དཔེར་ན་ནས་རྡོག་གཅིག་བཟུང་ནས་འབྲུ་ཐམས་ཅད་འདི་ཁོ་ནའོ་ཞེས་ཟེར་བ་དང་འདྲ་བ་ཡིན་ནོ། དེ་ཡང་ཐོས་བྱུང་གི་ཤེས་རབ་ཀྱི་སྔོན་དུ་ཐོས་པ་དང་བསམ་བྱུང་གི་ཤེས་རབ་ཀྱི་སྔོན་དུ་བསམ་པ་འགྲོ་དགོས་པ་ལྟར། སྒོམ་བྱུང་གི་ཤེས་རབ་ཀྱི་སྔོན་ལ་ཡང་སྒོམ་པ་འགྲོ་དགོས་ཏེ། ཤེས་རབ་དེ་ནི་སྒོམ་པ་ལས་འབྱུང་བའི་ཕྱིར་རོ། དེ་ལྟར་བྱས་ན་སྒོམ་བྱུང་གི་ཤེས་རབ་ཀྱི་སྔོན་དུ་འགྲོ་བའི་སྒོམ་པ་དེ་བསམ་བྱུང་གི་ཤེས་རབ་ཀྱིས་ངེས་པར་བྱས་པ་དེ་ཉིད་གོམས་པར་བྱས་པ་ཡིན་པས། བསམ་བྱུང་གི་ཤེས་རབ་ལས་སྒོམ་བྱུང་གི་ཤེས་རབ་འབྱུང་བར་གསུངས་པ་ཡིན་ནོ། དེས་ན་ཐོས་པ་ཇི་ཙམ་མང་བ་ཙམ་དུ་དེ་ལས་འབྱུང་བའི་ཤེས་རབ་མང་ལ། དེ་མང་བ་ཙམ་དུ་བསམ་པ་མང་བ་དང་། དེ་མང་ཙམ་དུ་དེ་ལས་བྱུང་བའི་ཤེས་རབ་མང་བ་དང་། དེ་ཇི་ཙམ་མང་བ་བཞིན་དུ་སྒོམ་པས་ཉམས་སུ་ལེན་པ་མང་ལ། དེ་མང་ན་སྐྱོན་འགོག་པ་དང་ཡོན་ཏན་སྒྲུབ་པའི་ཚུལ་མང་བས། སྒོམ་བྱེད་པ་ལ་ཐོས་བསམ་གལ་ཆེ་བར་གསུང་རབ་དགོངས་འགྲེལ་དང་བཅས་པ་ནས་གསུངས་པ་ཡིན་གྱི། ཐོས་བསམ་གྱིས་གཏན་ལ་ཕབ་པ་དེ་སྒོམ་པའི་ཕྱིར་མིན་པར་ཕྱི་ཡི་གོ་རྒྱ་གཅོད་པ་ཙམ་དུ་སྒོམ་པ་ན། ཕྱིའི་གོ་རྒྱ་གཅོད་པ་ཙམ་དང་། ནམ་ཞིག་སྒོམ་པ་ན་གཞན་དེ་དང་འབྲེལ་མེད་ཅིག་བསྒོམས་ན་ནི། སྐྱུར་ས་གཞན་དུ་བསྟན་ནས་སྒྱུ་རྩལ་གཞན་དུ་བྱས་པ་ལྟར་དེ་ལྟར་གསུངས་ཏེ་འབྲེལ་མེད་དུ་འགྱུར་ཞིང་ཤེས་རབ་གསུམ་རིམ་གྱིས་སྐྱེ་བའི་ཚུལ་གསུང་རབ་སྤྱིའི་རྣམ་གཞག་ཀྱང་ལེགས་པར་བཤིག་པ་ཡིན་ལ། ལམ་མ་ནོར་བར་བགྲོད་པ་ལ་མང་དུ་ཐོས་པ་མི་དགོས་ཞེས་པའི་ཅལ་ཅོལ་ཡང་ལེགས་པ་མེད་པར་འགྱུར་རོ། འདི་དག་གི་གནད་མ་རྟོགས་པའི་རྟགས་སུ་མདོ་ཕྱོགས་སམ་རྒྱུད་སྡེའི་ཕྱོགས་ལ་མང་དུ་སྦྱངས་པ་གཅིག་དང་། ཇི་ཞིག་རྟོགས་བརྗོད་མདུན་ལེགས་མའི་ནང་ལ་གསུངས་པ་ནང་བཞིན་རེད་ཤག་མདོ་ཕྱོགས་སམ་རྒྱུད་སྡེའི་ཕྱོགས་ལ་མང་དུ་སྦྱངས་པ་གཅིག་དང་གཞུང་ལ་སྦྱངས་པ་ཡེ་མ་བྱས་པ་གཉིས། ད་གདོད་སྒྲུབ་པ་བྱས་པས་ཟད་པའི་ཉམས་ལེན་ལ་མང་ཉུང་མི་འོང་བ་དང་། གཞན་ཡང་སྒྲུབ་པ་བྱས་པ་དེས་ཆོས་ཉན་པ་དང་ལྟ་རྟོག་སོགས་བྱས་ན་མཚང་དུ་བྱས་པའི་ལུགས་ངན་པ་རྣམས་ལ་གཏན་ཆགས་པར་འབྱུང་བ་ཡིན་ནོ། དེས་ན་ཐོས་བསམ་གྱི་ཤེས་རབ་ཀྱིས་ངེས་པ་དེ་ཉིད་ལ་འདྲིས་པར་བྱེད་པ་ཙམ་དེ་སྒོམ་བྱུང་མ་ཡིན་མོད། འོན་ཀྱང་སྒོམ་པ་ཡིན་པ་ཅི་ཞིག་འགལ། འགལ་ན་ནི་བསམ་གཏན་དང་པོའི་ཉེར་བསྡོགས་མ་ཐོབ་པའི་སོ་སྐྱེ་ལ་སྒོམ་གཏན་མི་སྲིད་པར་འགྱུར་ཏེ། འདོད་པའི་ས་ལ་ས་མཐོན་པོར་ཆུད་པའི་ཚེ། འདོད་པའི་ས་ལ་ས་མཐོན་པོར་ཆུད་པའི་ཚེ། དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བར་བཤད་པ་མ་གཏོགས་པ། དེ་ལ་སྒོམ་བྱུང་མེད་པར་ཆོས་མངོན་པ་ནས་ལན་དུ་མར་བཤད་པའི་ཕྱིར་རོ། དེས་ན་སྒོམ་ཞེས་པ་ནི་ཕར་ཕྱིན་གྱི་འགྲེལ་བཤད་ཚིག་གསལ་ལས། སྒོམ་པར་བྱེད་པ་ཞེས་བྱ་བ་ནི་ཡིད་དེའི་སྐལ་བ་ཆེད་དུ་བྱེད་པའམ་དེའི་དངོས་པོར་བྱེད་པའོ་ཞེས་བཤད་པ་ལྟར་གོ་བར་བྱ་སྟེ། དཔེར་ན་དད་པ་སྒོམ་སྙིང་རྗེ་སྒོམ་ཞེས་པ་ནི་དེ་ཡིད་དེ་དང་དེར་སྐྱེ་བ་ལ་བྱ་དགོས་པ་བཞིན་ནོ། ཤེས་རྣམ་སྒོམ་པ་དོན་རྣམ་སྒོམ་པ་ཟེར་ཡག་འདྲ་བོ། གུང་ཐང་རིན་པོ་ཆེས་སྐབས་བཞི་པའི་སྡོམ་ནང་ལ་གསུངས་པ་ནང་བཞིན་གྱི་སྒོམ་ཟེར་ཡག་དེ་མི་འདྲ་མི་འདྲ་མང་པོ་ཞིག་གསུངས་འདུག་བ། མཚན་ཉིད་རྗེས་གཞིག་གི་སྒོམ་ཟེར་ཡ་འདྲ་བོ། ཨ་ནི་མོས་སྒོམ་ཟེར་ཡ་འདྲ་བོ། འོ་དེ་འདྲ་གི་ཨ་ནི་རྟོགས་རིགས་རྣམ་པའི་སྒོམ་ཟེར་ཡ་འདྲ་བོ། སྨོན་ལམ་གྱི་རྣམ་པའི་སྒོམ་ཟེར་ཡ། ཨ་ནི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡ། བློ་ག་སོགས་རེ་བི་གའི་བསྒོམ་བྱའི་དོན་དེ་ངོ་བོར་སྐྱེས་ནས་ཤེས་རྣམ་སྒོམ་པ་ཟེར་ཡ་སྒོམ་སྟངས་དེ་འདྲ་མང་པོ་གསུངས་ཡིན་པ་རེད།